སྙིང་ག་མ་བསྟན་རྒྱས་པ་མ་བསྟན་རེད་བ། རྒྱ་ཆེ་བའི་ལམ་གྱི་རིམ་པ་མ་བསྟན་པ་རེད་བ། བྱས་ཙང་མ་བསྟན་པ་ཡིན་ད། རྩ་ཤེ་ལ་བདེན་གཉིས་རྣམ་གཞག་རྒྱས་པར་ཨ་བསྟན་ཟེར་ན་མ་བསྟན་ཟེར་དགོངས་ཀྱི་དེ་ཆགས་པ་རེད་བ། ཡིན་ད་བཤད་པ་རྒྱག་སྟངས་ངོ་ཡང་འཇུག་ཚུལ་ལ་གཉིས་ཡོད་པ་ཡིན་ཙང་བདེན་གཉིས་ཀྱི་རྣམ་གཞག་དེ་རྒྱས་པར་མ་བསྟན་ལ་དབུ་མ་འཇུག་པ་ལ་རྒྱས་པར་བསྟན་ཟེར་གྱི། དུ་བཤད་ན་འགྲིག་གི་མ་རེད། འཇུག་ཚུལ་གཉིས་པོ་དེ་ད་གཉིས་ཀ་ལ་རེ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 ་བཤད་ཡོང་ག་ལ། དེ་ནི་རྒྱ་ཆེ་བའི་ལམ་གྱི་རིམ་པ་དེ་རྩ་ཤེ་ལ་མ་བསྟན་པ་དབུ་མ་ལ་འཇུག་པ་ལ་རྒྱས་པར་བསྟན་པ་དེ་ཡིན་ན་རྒྱ་ཆེ་བའི་སྒོ་ནས་འཇུག་ཚུལ་ལ་ཤེས་པའི་དབང་དུ་བཏང་ན་ཡང་། ཟབ་མོའི་སྒོ་ནས་འཇུག་ཚུལ་དེ་ད་ནི་རྩ་ཤེ་ལ་རྒྱས་པར་མ་བསྟན་པ་དབུ་མ་འཇུག་པ་ལ་རྒྱས་པར་བསྟན་ཟེར་བཤད་དགོས་རེད་ཟེར། དེ་བཤད་པ་དུ་ཞིག་ཡིན་ན་མི་འགྲིག་དེ་རྩ་བ་ཟབ་མོ་ལམ་གྱི་རིམ་པ་རྩ་ཤེ་ལ་རྒྱས་པར་བསྟན་པས། ཁྱེད་རང་གིས་བཤད་པ་དེ་དེ་ལེགས་པར་མ་མཐོང་ངོ་ཟེར། འོ་འདུག་སེ་བཀག་མི་འདྲ་ཟེར། དབུ་མ་འཇུག་པའི་སྐབས་སུ་བདེན་གཉིས་ཀྱི་རྣམ་གཞག་དེ་རྒྱས་པར་ཨ་བསྟན་ཟེར་ན་བསྟན་ཟེར་དགོས་རེད་བ། རང་གིས་ཡང་དེ་མ་བསྟན་ཟེར་ཕལ་ཆེར་ཟེར་གྱི་རེད་དེ། དབུ་མ་འཇུག་པའི་ཡ་ཡི། དབུ་མའི་གཞི་དུས་ལ་གསུང་སྟངས་ངོ་ལ་བལྟས་ན་མ་བསྟན་པའི་བཟོ་འདི་བཟོ་འདྲ་དང་ཁ་ཅིག་གིས་རྟགས་གསལ་གཏོང་སྟངས་ངོ་ལ་བལྟས་ན་དེའི་གནས་ཚུལ་ཡང་འགྲེལ་སྟངས་ངོ་ཡག་པོ་མ་བྱུང་ན་དབུ་མ་འཇུག་པའི་བདེན་པ་གཉིས་རྣམ་གཞག་རྒྱས་པ་བསྟན་པ་མཐའ་ལོག་ཆ་ཡོད་མ་ཟིན་གྱི་ཞིག་ཡོད། ཁ་བལྟས་ན་མ་བསྟན་ཟེར་དགོས་འདུག་བསམ་པ་དྲན་འདུག་ཁོ་འགྲེལ་སྟངས་ངོ་ཡག་པོ་དགོས་རེད། ཁོ་བསྟན་ཟེར་དགོས་རེད་བ། དབུ་མ་འཇུག་པ་ལ་བདེན་གཉིས་རྣམ་གཞག་རྒྱས་པར་ཨ་བསྟན་ཟེར་ན་བསྟན་རེད་བ། ཀུན་རྫོབ་རྒྱ་ཆེ་བའི་ལམ་གྱི་རིམ་པ་རྒྱས་པ་བསྟན་པ། ཟབ་མོ་ལམ་གྱི་རིམ་པ་རྒྱས་པ་བསྟན་ཡོད་རེད། བདེན་གཉིས་རྣམ་གཞག་རྒྱས་པ་བསྟན་རེད་བ། ཡང་ན་རྩ་ཤེ་ལ་བདེན་གཉིས་རྣམ་གཞག་རྒྱས་པར་ཨ་བསྟན་ཟེར་ན་ཧ་ལམ་མ་བསྟན་ཟེར་དགོས་རེད་བ། རྒྱ་ཆེ་བའི་ལམ་གྱི་རིམ་པ་མ་བསྟན་པ་ཡིན་ཙང་། མ་བསྟན་པ་ཡིན་ན་ད་རྩ་ཤེ་ལ་མ་བསྟན་པ་དེ་འཇུག་པ་ལ་རྒྱས་པ་བསྟན་པ་ཡིན་ཙང་ད་ཨ་རེད་བ། དབུ་མ་འཇུག་པ་རྩ་ཤེ་ལ་འཇུག་ཚུལ་ལ་བཤད་ན་འགྲིག་གི་འདུག་བ་བསམ་དེ་འགྲིག་གི་མ་རེད། ད་མི་འགྲིག་པ་ག་རེ་ཟེར་ན་འཇུག་ཚུལ་གཉིས་ཡོད་པ་ཡིན་ཙང་རང་ལྡོག་ལ་འཁྲིད་པའི་བཤད་པ་ཡོང་ཡོད་མ་རེད། འདི་དེ་རང་ལྡོག་གི་སྟེང་ནས་བྱས་ན་ཐུགས་སུ་རེད་དེ། ཡིན་དུས་འཇུག་ཚུལ་གཉིས་པ་དེ་རང་ལྡོག་གི་སྟེང་ནས་ཡོང་ས་མེད་པ་ཁོ་རང་། རེད་བ། བདེན་པ་གཉིས་རྣམ་གཞག་རྩ་ཤེ་ལས་དབུ་མ་འཇུག་པ་རྒྱས་པའི་འཇུག་ཚུལ་ལ་བཤད་ན། འཇུག་ཚུལ་ལ་གཉིས་ཡོད་པའི་ནང་ནས་རྒྱ་ཆེ་བའི་འཇུག་ཚུལ་གཅིག་དང་། རེད་བ། ཟབ་མོའི་ལམ་གྱི་རིམ་པའི་སྒོ་ནས་འཇུག་ཚུལ་གཉིས་འགྲོ་ཡོང་ག་ལ། ད་ཟབ་མོའི་ལམ་གྱི་རིམ་པའི་འཇུག་ཚུལ་དེ་རྩ་ཤེ་ལས་འཇུག་པ་རྒྱས་ཟེར་བཤད་དགོས། དེ་བཤད་ན་འགྲིག་གི་མ་རེད། འཇུག་པ་ལས་རྩ་བ་བཤད་པ་ཤིན་ཏུ་རྒྱས་པ་རེད་ཟེར་བཀག་ཡོད་པ་རེད། དེའི་ལན་འདིར་བཏང་ནས་དེའི་རྫོང་འདིར། འགྲེལ་པ་ནོར་རྒྱབ་ནས་བལྟས་ཚུལ་དོགས་གཅོད་བྱེད་ཀྱི་ན་དུས་ཚོད་གནས་ཚུལ་དེ་ཡོང་གི་གཞན་མིན་གང་ཡོད་མ། དབུ་མ་འཇུག་པའི་རྒྱས་པ་བསྟན་ཡོད་ཚུལ་ཡིན་ཀྱང་། དབུ་མ་འཇུག་པའི་འདིའི་ནང་ནས་རྒྱས་པ་བསྟན་ཟེར་བ། བསྟན་ཟེར་བ་རེད་བ། དེ་བདེན་པ་གཉིས་རྣམ་གཞག་རྒྱས་པ་མ་བསྟན་ན། དོན་དམ་བདེན་པའི་རྣམ་གཞག་རྒྱས་པ་བསྟན་ལ། བསྟན་མ་རེད་བ་དེ། མ་བསྟན་པ་དེ་དོན་དམ་བདེན་པའི་རྣམ་གཞག་དེ་རྩ་བ་ཤེས་རབ་རྒྱས་པའི་འཇུག་པ། བྱ་བ་མ་བྱས་པ་དེ་རྩ་བ་ཤེས་རབ་ལས་ཁོ་རང་གཉིས་བྱས་ན་རྩ་བ་ཤེས་རབ་རྒྱས་ཟེར་གྱི་རེད་བ། ཁོ་རང་གཉིས་བྱས་ན་དབུ་མ་འཇུག་པ་ལས་རྩ་བ་ཤེས་རབ་རྒྱས། རྒྱས་པ་རེད། ཡིན་ན་དབུ་མ་འཇུག་པའི་རྒྱ་ཆེ་བའི་ལམ་གྱི་རིམ་པ་རྒྱས་པ་ཨ་བསྟན་ཟེར་ན་བསྟན། བསྟན་ཀྱང་། དབུ་མ་འཇུག་པ་དང་རྩ་བ་ཤེས་རབ་གཉིས་བྱས་ན་རྩ་བ་ཤེས་རབ་རྒྱས་པ་རེད། རྩ་བ་ཤེས་རབ་རྒྱས་པ་ཡིན་པ་དེ་རིགས་པའི་རྣམ་གྲངས་ངོ་མ་ང་རེད། འོ་དེའི་རྒྱུ་མཚན་རེད། ཕྱི་དང་དབུ་མ་འཇུག་པ་ལ་རྒྱ་ཆེ་བའི་ལམ་གྱི་རིམ་པ་རྒྱས་པར་ཨ་བསྟན་ཟེར་ན་མ་བསྟན་ཟེར་ན་ག་བ་འགྲིག་དབུ་མ་འཇུག་པ་ལ་སྟོང་པ་ཉིད་གཏན་ལ་འབེབས་པའི་རིགས་པའི་རྣམ་གྲངས་དུ་མའི་སྒོ་ནས་གཏན་ལ་ཕབ་ཚར། རྒྱས་པར་བསྟན། རྩ་ཤེ་ལས་རྒྱས་པ་མ། ཡིན་ན་ཁོ་རང་གཉིས་ལ། སྒྲ་བསྡུ་དང་སྒྲ་བཤད་བཏང་ན་ད་རྩ་ཤེ་རྒྱས་པ་རེད་བ། ཡིན་ན་དབུ་མ་འཇུག་པའི་འོ་ན་རྒྱས་པ་རང་ཚུལ་དེ་དང་གཅིག་པ་རེད། རིགས་ངེས་བྱང་སེམས་རིགས་ངེས་ལ་དབང་རྣོན་ཡིན་པས་ཁྱབ་ཟེར་དགོས་རེད། བྱང་སེམས་རིགས་ངེས་དབང་རྟུལ་དེ་དབང་རྣོན་ཨ་རེད་ཟེར་ན་དབང་རྣོན་རེད་ཟེར་དགོས་རེད་བ། འོ་ན་དབང་པོ་རྣོན་རྟུལ་གཉིས་མེད་པ་ད་ཅི་ཅི་ཞིག་རེད། རྣོན་པོ་ཁོ་ལ་ལྟོས་ཏེ་ཁོ་རྟུལ་པོ་རེད་མ་གཏོགས་གཞན་རྟུལ་པོ་རྣོན་པོ་རེད་བ། ཁོ་དང་གཅིག་པ་རེད་དེ། ཡོད་བལྟས་ཟེར་དགོས་རེད། རྩ་ཤེ་ལས་རྒྱས་པ་མ་བསྟན་ཟེར། འོ་དེ་ལ་འོ་རེད་བ་ད། རྩ་ཤེ་ལས་རྒྱས་པ་མ་བསྟན་རྒྱས་པ་བསྟན། རྩ་ཤེ་ལས་དབུ་མ་འཇུག་པའམ་མ་རྒྱས་པ་རེད་བ། ཁོ་མ་རྒྱས་ཟེར་ཡོད་ག་རྩ་ཤེའི་སྐབས་སུ་སྟོང་པ་ཉིད། བྱ་བྱེད་ཀྱི་སྟེང་ནས་བཀག་འགྲོ་འོང་གི་སྟེང་ནས་བཀག་དེ་ནས་རྒྱུ་འབྲས་ཀྱི་སྟེང་ནས་བཀག་དེ་ནས་བཀག་རིགས་པ་འོ་རང་གནས་ཡ་དེ་ནང་མང་བ་རེད་བ། གང་གི་སྟེང་ནས་དབུ་མ་འཇུག་པ་ལ་ཡང་དེ་འདྲ་ཡི་གནས་ཚུལ་ཡོད་མ་རེད་བ། སྤྱིར་བཏང་རྒྱས་པར་བསྟན་མ་བསྟན་དེ་ག་ནས་རྩ་བ་རེད་ཟེར་ན། རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་བསྟན་སོང་ན་དེ་རྒྱས་པར་བསྟན་པ་ཟེར། དཔལ་ལྡན་ཟླ་བ་གྲགས་པའི་དབུ་མ་ལ་འཇུག་པ་ལ་སྟོང་པ་ཉིད་ཀྱི་དོན་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་ཨ་བསྟན་ཟེར་བསྟན་ཟེར་དགོས་རེད། བསྟན་པ་དེ་དབུ་མ་འཇུག་པའི་ཆེད་དུ་བྱས་པའི་གདུལ་བྱ་ལ་སྣོད་རུང་ག་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་རྟོགས་བཅུག་གི་ཡོད་རེད། རྗེ་དཔལ་ལྡན་ཟླ་བ་གྲགས་པས་བསྟན་ཟེར་བ་དེ་ལྟར་མ་བསྟན་ན། འདི་བདེན་ཆོས་གསུམ་གྱི་ནི་ཡི་ནང་ཚན་ཁོ་ལ། རེད་བ། འདི་བདེན་ཆོས་གསུམ་པོ་དེ་བསྟན་པ་རེད། འདི་བདེན་ཆོས་གསུམ་བསྟན་པའི་སྒང་ལ། དེ་འདྲའི་བློ་དེ་སྟོང་ཉིད་འདི་ཉིད་ནི། བློ་དེ་སྟོང་ཉིད་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་བློ་ལ་བརྩིས་པ་རེད། དེ་བསྟན་གྱི་དེ་སུས་བསྟན་པ་རེད་ཟེར་ན་དཔལ་ལྡན་ཟླ་བ་གྲགས་པས་བསྟན་པ་རེད། འདི་བདེན་ཆོས་གསུམ་བསྟན་གྱི་དེ་དཔལ་ལྡན་ཟླ་བ་གྲགས་པས། ཚོགས་ལམ་ལས་དང་པོ་ལ་སྔོན་དུ་འགྲོ་བ་ལ་འདི་བདེན་ཆོས་གསུམ་པོ་དེ་སྔོན་དུ་འགྲོ་བ་བསྟན། འདི་བདེན་ཆོས་གསུམ་དཔལ་ལྡན་ཟླ་བ་གྲགས་པས་ལས་དང་པོ་ལ་སྔོན་དུ་འགྲོ་དགོས་པ་ཨ་བསྟན་ཟེར་ན་བསྟན་ཟེར་དགོས་རེད། སྟོང་ཉིད་རིགས་པའི་རྣམ་གྲངས་མཐའ་ཡས་སྒོ་ནས་རྟོགས་པ་དེ་སྔོན་དུ་འགྲོ་དགོས་པ་བསྟན་པ་དེ་ཙམ་བསྟན་ཟེར་བ་དེ་སྟོང་ཉིད་རིགས་པའི་རྣམ་གྲངས་མཐའ་ཡས་སྒོ་ནས་བསྟན་འགྲོ། དེ་མ་མ་རང་ནི་ཡང་དེ་ལྟར་དབུ་མ་འཇུག་པའི་སྟོང་ཉིད་རིགས་པའི་རྣམ་གྲངས་མཐའ་ཡས་སྒོ་ནས་མ་བསྟན་ཟེར་ན་འགྲིག་གི་ཡོད། རྒྱས་པར་བསྟན་རེད། ཁོ་རང་གཉིས་བྱས་ན་རྩ་བ་ཤེས་རབ་རྒྱས་པ་རེད། རྩ་བ་ཤེས་རབ་རྒྱས་ཟེར་ཡོད། རིགས་པའི་རྣམ་གྲངས་དེ་མང་ང་རེད་མ་གཏོགས་ཡང་གཞན་མེད་གང་མ་རེད། རྩ་བ་ཤེས་རབ་ལ་རྒྱས། དབུ་མ་ལ་འཇུག་པ་ལ་རྒྱས་པ་དེ་རིགས་པའི་རྣམ་གྲངས་ཟེར་ག་ལ་གྲངས་འདྲེན་འགྲོ་བ། འགྲོ་འོང་དང་བྱ་བྱེད་ཀྱི་སྟེང་ནས་བཀག་ཡིག་རིགས་པའོ་གྲངས་འདྲེན་འདྲེན་འགྲོ་མང་ང་རེད་བ། ཡིན་ད་རིགས་པའི་རྣམ་གྲངས་མཐའ་ཡས་སྒོ་ནས་བསྟན་མ་བསྟན་དེ་ཕྱི་ནང་གྲངས་འདྲེན་སྐད་ཆ་མ་རེད། རྒྱས་ལ་མི་རྒྱས་ལ་དེ་གྲངས་འདྲེན་གྱི་སྒོ་ནས་ད་དབུ་མ་འཇུག་པ་ལས་རྩ་བ་ཤེས་རབ་རྒྱས་པ་ཡིན་ཆོག་རིགས་པའི་རྣམ་གྲངས་ཁོ་གྲངས་འདྲེན་གྱི་རྒྱག་ཅིག་ན། རྩ་བ་ཤེས་རབ་ལ་གྲངས་ཀ་འདྲེན་འགྲོ། བྱ་བྱེད་ལ་ལྟ། འགྲོ་འོང་ལ་ལྟ། གང་ལ་ལྟ་ནས་ཡོད་པ་ཡིན་རང་འདྲེན། ཕྱི་ལྟར་གྱི་རིགས་པའི་རྣམ་གྲངས་མཐའ་ཡས་སྒོ་ནས་རྒྱས་པར་བསྟན་ལ། རིགས་པའི་སྟོང་ཉིད་རིགས་པའི་རྣམ་གྲངས་རྒྱས་པར་བསྟན་པ་དབུ་མ་འཇུག་པ་ལས་རྩ་བ་ཤེས་རབ་རྒྱས་པར་བསྟན་ཡིན་གྱི། ད་རྩ་བ་ཤེས་རབ་ཀྱི་དེ་ཉིད་རྣམ་གཞག་བསྟན་སོང་ངོ་། དེ་ཉིད་རྣམ་གཞག་མ་བསྟན་ཏེ་ཀུན་རྫོབ་རྒྱ་ཆེ་བའི་ལམ་གྱི་རིམ་པ་མ་བསྟན་པའི་ཕྱིར། ཀུན་རྫོབ་བདེན་པ་ཡང་མ་བསྟན་སོང་ངོ་། ཀུན་རྫོབ་བདེན་པ་དེ་རང་ག་ཀུན་རྫོབ་བདེན་པ་ཟེར་ན་དེ་བསྟན་གྱི་རེད་དེ། ཀུན་རྫོབ་རྒྱ་ཆེ་བའི་མ་བསྟན་ནོ། ཀུན་རྫོབ་རྒྱ་ཆེ་བའི་ལམ་གྱི་རིམ་པ། རྒྱ་ཆེ་བའི་ལམ་གྱི་རིམ་པ་ཟེར་ན་སྦས་དོན། ཡང་རྒྱུ་སྙིང་རྗེ་ཆེན་པོ་ནས་འབྲས་བུ་སངས་རྒྱས་ས་ཡི་བར་གྱི་ལམ་ཉམས་ལེན་གྱི་རིམ་པ་དེ། ལམ་ཉམས་སུ་ལེན་པའི་རིམ་པ་དེ་བསྟན་ཡོད། དེ་མ་བསྟན་ཡང་རྒྱུ་སྙིང་རྗེ་ཆེན་པོ་ནས་འབྲས་བུ་སངས་རྒྱས་ས་ཡི་བར་ལ་བསྟན་ཡོད། དེ་ཚོ་དཔེར་ན་ཕྱི་དང་སྙིང་རྗེ་ཆེན་པོ་བསྟན་ཟེར་ན་བསྟན་ཟེར་ལབ་ཆོག་རྒྱུ་སྙིང་རྗེ་ཆེན་པོ་ནས་འབྲས་བུ་སངས་རྒྱས་ས་ཡི་བར་ལ་རྩ་བ་ཤེས་རབ་བསྟན་རོགས། མི་བསྟན་ཟེར་གྱི་མ་རེད། བྱེད་ཐུབ་ཀྱི་བར་ལ་བསྟན་ཟེར་གྱི། རྒྱ་ཆེ་བའི་ལམ་གྱི་རིམ་པ་མ་བསྟན་གྱི་རྒྱུ་སྙིང་རྗེ་ཆེན་པོ་ནས་འབྲས་བུ་སངས་རྒྱས་ས་ཡི་བར་གྱི་ཨ་ལ་ཨ་མཆོག་ཉན་དེ་ག་ལ་ཁོང་ལ་གོ་བ་རྒྱག་སྟངས་ཏན་ཏན་བྱས་ཉན་དགོས། འདི་ཁྱེད་རང་ཚོས་ཁོ་མ་ཉན་པ་ཅིག་ཅིག་ལབ་ཀྱི་འདུག་མ་ལིང་གོ་དང་ཉིན་མོ་བསྒྲགས་ཅིག་ལ་ཅིག་རྒྱུ་སྙིང་རྗེ་ཆེན་པོ་ནས་འབྲས་བུ་སངས་རྒྱས་ས་ཡི་བར་གྱི་ལམ་ཉམས་ལེན་གྱི་རིམ་པ་ཅིག་ཡོད་རེད་བ། ཐེག་པ་ཆེན་པོའི་གང་ཟག་གི་ལམ་ཉམས་སུ་བླངས་ནས་ཡར་སངས་རྒྱས་ས་ལ་འགྲོ་སྟངས་ཀྱི་རིམ་པ། རྒྱུ་སྙིང་རྗེ་ཆེན་པོ་དེ་རྩ་བའི་རྒྱུ་ལ་བཞག་དེ་ནས་བཟུང་སྟེ་དེ་ཡར་སྤང་བྱེད་ཡ། དེ་ནས་སྐྱེ་སྟངས་ཀྱི་རིམ་པ་ཡོད་རེད། དེ་འདྲ་བའི་ལམ་གྱི་རིམ་པ་དེ་ཕར་བསྟན་ཡོད་མ་རེད། འོ་ན་སྙིང་རྗེ་ཆེན་པོ་བསྟན་པར་ཐལ་ཟེར་ན་འདོད་ཟེར་ལབ་ན་འགྲིག་རེད། ཀུན་རྫོབ་སེམས་བསྐྱེད་བསྟན་པར་ཐལ་ཟེར་ན་འདོད་ཟེར་ན་འགྲིག་རེད་བ། དེ་ག་ཡོད་རེད། དེ་བསྟན་ན་རྒྱུ་རྒྱ་ཆེ་བའི་ལམ་གྱི་རིམ་པ་བསྟན་པ་ཟེར་གྱི་མ་རེད་ཟེར། འོ་ན་རྒྱ་ཆེ་བའི་ལམ་གྱི་རིམ་པ་བསྟན་ན་ག་རེ་དགོས་རེད་ཟེར་ན། རྒྱུ། ཐེག་པ་ཆེན་པོའི་ལམ་གྱི་རྩ་བ་དེ་སྙིང་རྗེ་ཆེན་པོ་རེད་ཟེར། རྒྱུ་སྙིང་རྗེ་ཆེན་པོ་དེ་ནས་འབྲས་བུ་བ་ཡི་མཐར་ཐུག་སངས་རྒྱས་ས་ཡི་ལམ་གྱི་ཉམས་ལེན་གྱི་རིམ་པ་གང་ཟག་གི་ཉམས་སུ་ལེན་པའི་རིམ་པ་དེ་ཡར་ཆ་ཚང་བ་ཡར་བསྟན་དགོས་རེད། འོ་དེ་བསྟན་ཡོད་མ་རེད་ཟེར། འོ་དེ་མི་བསྟན་པ་ད་དེ་རྒྱུ་མཚན་ག་པར་ཐུག་ཟེར་ན་དུས་རྒྱུན་ངས་ཟེར་ཡོད་ད། རྩ་བ་ཤེས་དཔལ་ལྡན་ཟླ་བ་སྒྲོན་ཁ་ས་ཡ། དུས་ཚོད་ཏན་ཏན་དགོས་རེད། རྒྱ་ཆེ་བའི་ལམ་གྱི་རིམ་པ་ང་ཚོ་ཧོབ་བལྟས་ནས་ང་དུས་ཡུན་དོག་པོ་ཡོད་རེད། ཁྱེད་ཚོ་རྩ་བ་ཤེས་རབ་མགོན་པོ་ཀླུ་སྒྲུབ་ཀྱི་གཞུང་ཡོད་དོ་མེད་དོ་རེད། ཡོད་དོ་མེད་དོ་རེད་དེ། ཡིན་ན་ཁོ་ལ་རྒྱ་ཆེ་བའི་ལམ་གྱི་རིམ་པ་ཁྱེད་ཚོ་མ་བསྟན་པ་ཅིག་སྟོང་པ་ཉིད་ཁོ་རང་ཁོ་ན་གི་ཟབ་མོ་ལམ་གྱི་རིམ་པ་དང་རྒྱ་ཆེ་བའི་ལམ་གྱི་རིམ་པ་གཉིས་ཀྱི་ནང་ནས་ཟབ་མོའི་ལམ་གྱི་རིམ་པ་ཁོ་ན་བསྟན་ཟེར་ལབ་པ། དེ་ཁྱད་མཚར་རེད་བསམ་པ། ང་ཚོ་སུ་ལ་འདུག་ག་བསམ་བློ་མ་བཏང་ན་མེད་ད། བསམ་བློ་བཏང་ན་ཡོད་རེད། དེ་ཁོ་ལ་ངས་དུས་ཡིན། ད་དེ་ག་རེ་རེད་ཟེར་ན། མགོན་པོ་ཀླུ་སྒྲུབ་དབུ་མ་ཡི་ 431་རེད། 431་ཡིན་ད། ད་རྒྱ་གར་ལ་བྱེ་མདོ་གཉིས་ཀྱི་སྟེང་གྲུབ་མཐའ་སྐད་དེ་ཁྱབ་མེད་དེ་ཐེག་པ་ཆེན་པོའི་མེ་རོ་ཙམ་ཞིག་མེད་པ་རེད་བ། མེད་པ་ཡིན་ད། ཨེ་ན་སངས་རྒྱས་ས་ཡི་ལམ་ཉམས་ལེན་གྱི་རིམ་པ་ཕར་ཚད་ཚུར་ཚད། གཙོ་བོ་ཡིན་ན་ག་རེ་ཟེར་ན། གཞན་དབང་དང་གཙོ་བོ་བདེན་པར་གྲུབ་པ་བཀག་པའི་རིགས་པས་བཏང་ནས་དེ་གཞན་དབང་བདེན་པར་གྲུབ་པ་རེད། རྒྱུ་རྐྱེན་ལ་བརྟེན་ནས་སྐྱེ་བ་རྒྱུ་རྐྱེན་ལ་བརྟེན་ནས་བདེན་པར་གྲུབ་པ་རེད་ཟེར། ད་བྱེ་མདོ་གཉིས་གྲུབ་མཐས་ཁྱབ་ཡོད། འོ་ད་གཞན་དབང་བདེན་པར་མ་གྲུབ་པ་གཞན་དབང་རྩོད་གཞི་རེད་བ། ཐེག་པ་ཆེ་ཆུང་གྲུབ་མཐའི་རྩོད་པའི་གཞི་ཡིན་ཟེར། ད་གཞན་དབང་བདེན་པར་མ་གྲུབ་པ་བཀག་ནས་ད་དེ་རྒྱན་དྲུག་མདོ་གསུམ་མའི་དགོངས་འགྲེལ་ཡིན་པའི་སྟེང་ནས་དེ་གྲུབ་ཀྱི་ཁོ་ལ་དཔེ་དེ་ཞོར་བ་རེད་བ། ཁུལ་གྱི་དེ་ནས་སངས་རྒྱས་དང་རིམ་པ་ཤེས་ནས་དགོས་དོན་ལྷག་པོ་རྒྱ་ཆེན་མི་འདུག་ཨེ་ན་ཁོ་ཕར་ཕྱིན་གྲུབ་མཐའི་འདོད་པ་དེ་བཀག་དགོས་རེད་བ། ཁོ་མ་བཀག་གོ་ལ་སངས་རྒྱས་ས་ལ་འགྲོ་སྟངས་ལ་ནུབ་དུས་འགྲོ་རེད་ཟེར་ན་མི་དེ་སྣང་བ་སུས་འགྲོ་རེད། དེ་ཁོ་ཐིག་འདྲའི་བཟོ་ལྟ་འདྲ་ཆགས་པ། རྒྱ་ཆེ་བའི་ལམ་གྱི་རིམ་པ་མ་བསྟན་པ་དེ། རྩ་བ་ཤེས་རབ་གཞུང་ཡོད་དོ་མེད་དོ་ཡིན་ན་ཁོ་ལ་མ་བསྟན་ཟེར་དགོས་པ་རྒྱུ་མཚན་དེ་ག་རེ་ཟེར་ན། རྒྱུ་མཚན་དེ་ནི་ག་པར་ཐུག་གི་ཡོད་རེད་ཟེར་ན། ཞོག་སྟངས་ཤིག་ཡོད། ལས་ཀ་ཆེ་ལས་ཀ་དང་འདྲ་ཞོག་སྟངས་འདྲ་ཅིག་གོ། ཨེ་ན་ཁོ་ལ་ཞོག་པ་རེད། ད་གཙོ་གཙོ་དེ་ང་རང་ཚོ་ནང་དེ་ལས་ཀ་ཕ་གི་སྟེང་དུ་བསམ་བློ་བཏང་ན་ཧ་གོ་འདུག་གོ། འགག་རྩ་ཆེ་ཆུང་གཉིས་ཐུག་པ་དེ་ནས་ཡིན་ན། མའོ། གཉིས་ཀ་ངོ་ཐོག་བྱེད་དགོས་ཀྱི་ཅི་ལ་ཨེ་ན་དགག་བྱ་ཆགས་པའི་སྟེང་དུ་སླེབས་དགོས་རེད་མ་གཏོགས་གཞན་མེད་དེ་ཨེ་ན་བཞག་རྒྱུ་རེད། འོ་དེ་འདྲ་ཡིད་ལ་ཐུག་གི་ད་ཐུག་ས་ངོ་ཐོག་རྒྱ་ཆེ་བའི་ལམ་གྱི་རིམ་པ་མ་བསྟན་པ་གཞན་མེད་ཁག་མ་རེད་ད་དེ། ཁ་ཤས་ཀྱི་ལོ་ལ་ད་རྒྱུ་སྙིང་རྗེ་ཆེན་པོ་ནས་འབྲས་བུ་སངས་རྒྱས་ས་ལ་ལམ་གྱི་རིམ་པ་ཞིག་རེད་བ། ལམ་ཉམས་སུ་ལེན་སྟངས་ཀྱི་གདུལ་བྱའི། གདུལ་བྱའི་རིམ་པ་ཞིག་རེད་བ། གདུལ་བྱའི་རྒྱུད་ལ་སྐྱེ་སྟངས། འདི་བསྟན་ཡོད་མ་རེད་ལབ་རོ། ཨོ་དེ་ཚོ་བསྟན་ཡོད་མ་ཆ་ཚང་། འདི་མ་བསྟན་ཀྱང་རྒྱུ་སྙིང་རྗེ་ཆེན་པོ་ནས་འབྲས་བུ་སངས་རྒྱས་ས་ཡོད་པ་ལ་གདུལ་བྱའི་ལམ་ཉམས་སུ་ལེན་པའི་རིམ་པ་ཞིག་རེད་བ། རིམ་པ་དེའི་སྟེང་ལ་སྟོང་ཉིད་ཡོད་རོ། ཡོད་རོ། དེ་ལྟར་ཡོད། རིམ་པ་དེའི་སྟེང་སྟོང་པ་ཉིད། རིམ་པ་དེའི་སྟེང་སྟོང་པ་ཉིད་བསྟན་རོ། དེ་བསྟན་པ་རེད། རིམ་པ་དེའི་སྟེང་སྟོང་པ་ཉིད་བསྟན་ཏེ་སྟོང་ཉིད་སྟོང་ཉིད་ཆོས་ཅན་དེ་དེ་རྒྱུ་སྙིང་རྗེ་ཆེན་པོ་ནས་འབྲས་བུ་སངས་རྒྱས་ས་ཡི་བར་ལ་ཉམས་སུ་ལེན་པའི་ལམ་གྱི་རིམ་པ་ཁོ་རང་སྟོང་ཉིད་ཆོས་ཅན་རོ། ད་ཁོ་བསྟན་ཟེར་བ། རིམ་པ་རིམ་པ་བསྟན་པ་སྐྱེ་སྟངས་ཀྱི་རིམ་པ་ཆ་ཚང་ཡར་བསྟན་པར་བྱེད། དཔེར་ན་དབུ་མ་འཇུག་པ་ལྟ་བུ་ལ་ག་རེ་བསྟན་གྱི་འདུག་ཟེར་ན། སྙིང་རྗེ་ཐེག་པ་ཆེན་པོའི་རྩ་བ་ཡིན་པ། རྒྱུ་གཞན་གཉིས་ཀྱི་རྩ་བ་ཡིན་པ། དེ་ནི་སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེ། དེ་ནི་སྟོང་ཉིད་རིགས་པའི་ལམ་ལ་མཐའ་ཡས་སྒོ་ནས་རྟོགས། དེ་ནི་འདི་བརྟེན་བྱང་ཆུབ་ཀྱི་སེམས་སྐྱེ། དེ་རྒྱུད་ལ་སོང་ནས་དེ་ནི་ལས་དང་པོ་བ་སྐྱེ། ལས་དང་པོ་བ་ལ་གཅེས་སྤྲས་བྱས་ནས་ལས་དང་པོ་བའི་གཅེས་སྤྲས་བྱེད་པའི་རྒྱུ་སྙིང་རྗེ་ཆེན་པོ་དེ་དེ་ནི་ཐོག་མཐའ་བར་གསུམ་དུ་དེ་གལ་ཆེ་སྟངས་ཤེས་ནས་དེ་ནི་རིམ་པ་ཡར་ལེན་གོང་ཞིག་ཡར་དེ་ནི། ཡང་ས་གནས་ཀྱི་ལམ་གྱི་རིམ་པའི་གང་ཟག་གི་ལམ་ཉམས་ལེན་གྱི་རིམ་པ་དེ་ནི་ཡོན་ཏན་ཆ་ཚང་ཡར་ཤེས་ཤེས་ཀྱི་འདུག་བ། ཆ་ཚང་དེ་ཚོ་ལམ་ཆ་ཚང་ཡར་སླེབས་ཀྱི་འདུག་བ། རྩ་བ་ཤེས་རབ་ལ་དེ་འདྲ་མ་རེད། ཁོ་རང་ད་ག་རིག་པ་ཁོ་རང་བཏང་ནས་ཞེ་སྡང་གི་ཆོས་དེ་ཚོ་བདེན་པ་མ་གྲུབ་པ་ཡིན་པ་བཀག་ནས་འགྲོ་གི་ཡོད་རེད་མ་གཏོགས། དེ་འདྲའི་གནས་ཚུལ་དེ་ཡོང་གི་ཡོད་མ་རེད། ཁུལ་རེད་མ་གཏོགས་གཞན་མ་གང་མ། རྒྱུད་ལ་སྐྱེ་བའི་ལམ་གྱི་རིམ་པ་མ་བསྟན། ཨོ་ཇི་ལྟར་སྙིང་རྗེ་མ་བསྟན་ཟེར་ན་བསྟན་ཟེར་ལབ་ན་འགྲིག་གི་རེད་གོ། ལམ་གྱི་རིམ་པ་བསྟན། རྒྱུད་ལ་སྐྱེ་བའི་ལམ་གྱི་རིམ་པ་མ་བསྟན་གསུངས་འགྲིག་རོ། མེད། ལམ་གྱི་རིམ་པ་ཟེར་ན་མ་ཟེར་ན་དེ་མེད། ལམ་གྱི་རིམ་པ་ཟེར་གོ་གང་ཟག་གི་རྒྱུད་ལ་སྐྱེ་སྟངས་ཀྱི་རིམ་པ་ལ་ལམ་གྱི་རིམ་པ།